ཨ་ཙི། མིའི་མི་ཚེ་ཟེར་དེ་དངོས་གནས་བསམ་ཚོད་དང་འགྲོ་ཁག་པོ་རེད་ཤག་སྐབས་རེ་སེམས་སྡུག་བྱས་མིག་ཆུ་མིག་གང་གང་གི་ལས་ཡིན་ནའི་སོ་སོས་སོ་སོར་སེམས་གསོ་སྤྲད་བྱས། ཨ་ཙི། ང་རས་ཤུགས་མ་བརྒྱབ་ན་སུས་ངའི་ཆེད་དུ་ཤུགས་རྒྱག་གི་རེད། དེ་བས་ཀྱང་ང་རང་དགའ་མཁན་དེ་གས་བློ་ཕངས་བཅུག་སྙིང་འདོད་མི་འདུག་ལ། ང་རང་མ་དགའ་མཁན་དེ་གས་ལས་ང་རང་ལྟད་མོ་ལྟ་རྒྱུ་སྒུག་བསྡད་ཡོད་རེད་བསམ། སོ་སོས་སོ་སོར་སེམས་གསོ་ཞིག་བཏང་བྱས། མིག་ཆུ་བསྐུམ་བྱས། སྡུག་རུས་མ་རྒྱག་རང་རྒྱག་ཆགས་འགྲོ་གི། དེ་བས་ཀྱང་དོན་དག་ཁ་ཤས་གང་ཡིན་པ་ཡིན་ན། སོ་སོས་དངོས་གནས་གཟབ་གཟབ་མ་དགོས། དོགས་ཟོན་ག་ཚོད་བྱས་པ་ཡིན་ནའི་ལས་ལྷང་ངེར་གྲུབ་པའི་གནས་ཚུལ་དེ་ལྡོག་ཐབས་མེད་པ་བྱས་ལྷག་ཉེན་སོགས་བྱེད་ཀྱི། ད་ཡིན་ནའི་ལས་དེ་ལས་ཡིན་གྱི་རེད་རེད་པ། མིའི་མི་ཚེ་སྐྱིད་སོང་སྡུག་སོང་རེད། དེ་བས་ཀྱང་སོ་སོའི་མི་ཚེ་དེའི་ནང་ལོགས་ལ་གང་དགའ་གང་སྐྱིད་དང་སོ་སོའི་སྣང་བ་གང་ཤར་བྱས་འགྲོ་ཡ་དེ་ཁག་པོ་རེད་རེད་པ། ཡིན་ནའི་ལས་ན་ཚ་ཤུགས་ཆེན་པོ་མ་བཏང་བྱས་དངོས་གནས་ཤི་སྲོག་ལ་མ་ཐུག་པའི་ཞུ་གོ། ང་རའི་ངོས་ནས་བཤད་ན་ཨོ་ཙི་རེད་ཤག་བསམ་ས་ར་ཞིག་འདུག་དེ་བས་ཀྱང་ངའི་མི་ཚེ་ནང་ལོགས་ལ་དཀའ་སྡུག་ག་འདྲ་འཕྲད་པ་ཡིན་ནའི་ལས་ངས་སེམས་ཚེགས་བྱེད་ཀྱི་མ་རེད་ལ། དེ་བས་ཀྱང་ངས་ཁ་ཚེ་ཚེ་བྱས་ད་ག་ལེན་བྱེད་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན། ང་རི་མཐོ་པོ་ཅིག་འཛེགས་བྱས་དེའི་རྒྱབ་ལོགས་ཡུལ་ལྗོངས་དེ་ལྟ་སྙིང་འདོད་ན། ངས་ང་རའི་སེམས་ནང་ལོགས་ལ་ལ་དང་རླུང་མང་པོ་ཞིག་རྒྱག་ཡག་གི་བསམ་བློའི་གྲ་སྒྲིག་དེ་འཁེལ་སྲིད་རེད། དེ་བས་ཀྱང་ཆར་པ་ཆེན་པོ་ཞིག་བབས། འབྲུག་སྒྲ་མང་པོ་ཞིག་གྲགས་ནས་གཞི་ནས་ཉི་མའི་འོད་ཟེར་འཕྲོ་གི་རེད་ལ། འཇའ་ཚོན་ཅིག་རྣམ་པར་རྒྱས་ཀྱི་རེད། ངའི་འཚོ་བ་དེ་ལས་ད་ག་རང་རེད་བསམ་གི།